ཕྱི་ཟླ་6་པའི་ཚེས་23་གྱི་ཕྱི་དྲོར་ཡུཀ་རེན་གྱི་མི་དམངས་ཕོན་ཆེ་ཞིག་གིས་དྲག་དཔུང་གླས་མ་ཝག་ནར་གྱི་འགོ་ཁྲིད་ཡེབ་གེ་ནི་པྲི་གོ་ཞིན་དང་ཁོ་པའི་དཔུང་སྡེས་ཨུ་རུ་སུའི་དམག་དང་སྲིད་ཀྱི་འགོ་ཁྲིད་ཚོར་ངོ་རྒོལ་གྱེན་ལངས་ཀྱི་མདུན་མཆོང་བརྒྱབ་པ་དེར་དོ་སྣང་ཤུགས་ཆེ་བྱས་ཡོད་པ་རེད། ཝག་ནར་གྱི་དམག་མི་ཚོས་མོ་སི་ཀོ་ཡི་ཕྱོགས་སུ་ཧ་ཅང་མྱུར་པོར་བསྐྱོད་ནས་གནད་ཡོད་གྲོང་ཁྱེར་ཁག་ཅིག་གི་ནང་འཛུལ་ཏེ། གྲོང་ཁྱེར་རོ་སི་ཏོབ་ཨོ་ཏོན་དང་ཝེ་རོ་ནེ་ཤི་ནང་ལ་དམག་གི་རྟེན་གཞིའི་ཐོག་དབང་སྒྱུར་བྱས་ཡོད་ལུགས་གསལ་བསྒྲགས་བྱས་ཡོད་པ་རེད། དེ་ཁུལ་གྱི་དོན་རྐྱེན་དེ་འགོ་བཙུགས་པ་ནས་བཟུང་ཡུཀ་རེན་བ་ཚོར་ད་ཆ་ཨུ་རུ་སུས་རང་ཡུལ་ཐོག་ལ་དམག་འཁྲུག་རྒྱག་བཞིན་པ་དེར་གཡོ་འགུལ་ཐེབས་པའི་འགྱུར་ལྡོག་ཞིག་འགྲོ་བའི་རེ་བ་བྱས་ཡོད་འདུག་ཡིན་ནའི་གློ་བུར་དུ་པྲི་གོ་ཤིན་གྱིས་དམག་གྲོས་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པ་དེ་ཡིས་ཡུཀ་རེན་བ་ཚོ་ནི་བློ་ཕམ་གྱི་གནས་སུ་གྱུར་ཡོད་འདུག་པྲི་གོ་ཤིན་གྱིས་ད་ཆ་རང་ཉིད་ནི་སྲིད་འཛིན་པུ་ཀྲིན་གྱི་འབོད་སྐུལ་ཐོག་བེ་ལ་རུ་སིའི་སྲིད་འཛིན་ཨེ་ལེག་ཛན་ཌར་ལུ་ཀ་ཤེན་ཀོ་ཡིས་ཞི་འགྲིག་བར་འདུམ་བྱས་པའི་འོག་བེ་ལ་རུ་སི་ལ་བཙན་བྱོལ་དུ་བསྐྱོད་རྒྱུ་ཡིན་ཞེས་བརྗོད་འདུག་རྩ་བའི་ཡུཀ་རེན་བ་ཚོར་བློ་ཕམ་བྱུང་ཡོད་ན་ཡང་། ཡུལ་དེའི་གཞུང་འབྲེལ་མི་སྣས་ད་རེས་ཝག་ནར་དྲག་དཔུང་གིས་གྱེན་ལོག་བྱས་པ་དེ་ཡིས་སྲིད་འཛིན་པུ་ཀྲིན་གྱི་འགོ་ཁྲིད་བྱེད་ཕྱོགས་ལ་ཞན་ཆ་ཡོད་པ་འབུར་འདོན་བྱུང་བའི་གནད་དོན་དེ་ཡིས་ཡུཀ་རེན་ལ་ཕན་ཐོགས་བྱུང་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། དེའི་ཐད་ཡུཀ་རེན་གྱི་སྲིད་འཛིན་གྱིས། Сьогодні світ побачив. དེ་རིང་འཛམ་གླིང་གིས་ཨུ་རུ་སུའི་འགོ་ཁྲིད་ཚོས་སྟངས་འཛིན་གང་ཡང་བྱེད་ཐུབ་ཀྱི་མེད་པ་མཐོང་ཡོད། དེར་ཡོངས་སུ་ར་ལང་ཆ་ལང་རེད། ཡོངས་སུ་ངེས་གཏན་གང་ཡང་མེད་པ་ཆགས་ཡོད་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་སྲིད་དོན་ཉམས་ཞིབ་པ་ཧྥ་སན་ཀོ་ལྟ་བུས་ད་དུང་ཡང་ཨུ་རུ་སུའི་ནང་ལ་ཟིང་ཆ་སློང་སྲིད་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། Да, я теж переконаний, що це не འདི་ནི་མཐའ་མ་མིན་པར་ངས་ཡིད་ཆེས་བྱེད་ཀྱི་ཡོད། འདི་ནི་ཨུ་རུ་སུའི་ནང་ལ་མ་འོངས་པར་ཟིང་ཆ་སློང་རྒྱུའི་རྣམ་གྲངས་དང་པོ་དེ་རེད། ད་རེས་འཇིགས་སྐུལ་ཉེན་ཚབས་དེ་ནི་དམག་འཁྲུག་ནང་མཉམ་ཞུགས་བྱེད་མཁན་ཤོག་ཁག་ནས་བྱུང་བ་དེ་ནི་པུ་ཀྲིན་གྱིས་ངང་སྒུག་བྱས་མེད་པ་ཞིག་ཆགས་ཡོད་ཅེས་བརྗོད་འདུག་རྩ་བའི་ཡུཀ་རེན་བ་ཚོས་ད་རེས་པྲི་གོ་ཤིན་གྱིས་གྱེན་ལོག་བྱས་པའི་ཀུན་སློང་ཇི་ཡིན་དང་། དེ་བཞིན་དེའི་རྒྱབ་ལ་གང་བྱུང་མིན་ཤེས་རྟོགས་ཐུབ་མེད་ཀྱང་། སྐབས་འདིར་གྱེན་ལོག་བྱུང་བ་དེ་ནི་ཡུཀ་རེན་གྱིས་ཨུ་རུ་སུའི་ཐོག་ལ་ཕར་རྒོལ་ཚ་ནན་བྱེད་པ་དང་དུས་མཚུངས་བྱུང་ཡོད་སྟབས། གནས་སྟངས་དེ་ནི་བཟང་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།